ད་དེ་རིང་སློབ་ཚན་ཁ་སང་འདི་ལས་རྒྱུ་འབྲས་སྐོར་དེ་ལྷག་ཡོད་ཨ། འདི་བྱས་ད་དེ་རིང་ངས་འདི་ཁ་སང་ང་ཚོ་ཁྲིད་རྒྱུ་གི་ཡང་བསྐྱར་བསྐྱར་བཤད་བྱེད་རོགས། རྡོག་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 ཅིག་མ། ཨ་ནི་རྣམ་པ་ཚོ་རྩ་བའི་འདི་ངས་ཡོད་རེད་ཟེར་ནས་དྲན་གསོ་ཚུལ་དུ། དྲན་གསོ་ཚུལ་དུ་ངས་མ་རྡོག་རྡོག་བདག་སྒྲུབ་ཏེས་མ་ཞུ་ཡ་བྱེད། ཨ་ནི་འདི་ཚོ་ཉམས་ལེན་བྱེད་ཡ་དེ་ད་ཅིག་ཉིན་རེ་ཉིན་རེ། ཉིན་ཞག་ཕྲུགས་གཅིག་ནང་ལ་ཕར་ཉམས་ལེན་བྱེད་ཡ་དེ་འདི་འདྲས་ཅིག་ཨ་ནི་ཡིན་ཟེར་བ། ད་འདི་ང་ཚོ་ལམ་རིམ་ཅིག་རྩ་བའི་གི་ད་ལམ་རིམ་གསལ་ཞུ་མ་བྱས། ཨ་ནི་རྗེ་རིན་པོ་ཆེས་མཛད་པའི་ལམ་རིམ་ཆུང་ངུ་གི་ད་ཅིག་ལམ་རིམ་ཉམས་མགུར། ད་འདི་གཉིས་ཆ་ལ་ཕར་ཅིག་བགྲངས་ནས་རོ། ད་ད་ལྟ་སྐྱེས་བུ་ཆུང་ངུ་གི་ད་ཐུན་མོང་གི་རྣམ་གཞག་དེ་ད་དེ་རིང་འདུག་ལེགས་པར་གྲུབ་འགྲོ་གི་རེད། དེ་འདྲའི་ཡོད་ད་ད་གཙོ་བོ་ལམ་རིམ་དེ། དཔེར་ན་བྱང་ཆུབ་ལམ་གྱི་རིམ་པ། བྱང་ཆུབ་ཟེར་ན་ད་སངས་རྒྱས་གོ་འཕང་རོ། ཨ་ནི་ལམ་ཟེར་ན་ད་འདི་ཉམས་ལེན་བྱེད་ཡ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་འབྲིང་ཆེན་མོ་གི་དེ་འདྲ་ཐུན་མོང་བའི་ལམ་གྱི་རིམ་པ་བྱེད། རིམ་པ་རིམ་པ་ཟེར་བ། དེ་འདྲའི་བྱེད། ད་འདི་ནས་ཐོག་མ་གི་ད་འདི་མགོ་མགོར་འགྲོ་མི་དགོས་བྱེད། ཨ་ནི་གཅིག་བྱང་ཆུབ་ལམ་གྱི་རིམ་པའི་གི་ཉམས་ལེན་བྱེད་པ་ལ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཞིག་བསྟེན་དགོས་ཀྱི་རེད། ད་ཚང་མས་མཁྱེན་གྱི་རེད། བསྟེན་བྱ་བླ་མའི་མཚན་ཉིད་རོ། ད་བསྟེན་བྱ་བླ་མའི་མཚན་ཉིད་ཨ་ནི་འདུལ་བ་ནས་བཤད་པའི་རྗེ་སྤྱོད་འཇུག་པའོ་ལགས་སོ། ད་ལྟ་དེ་མདོ་སྡེ་རིན་ཆེན་ནས་བཤད་པའི་ཨ་ནི་མཚན་ཉིད་10་དང་ལྡན་པ། ད་དེ་འདྲས་དེ་དཔེ་གལ་ཆེན་པོ་རེད། ད་མཚན་ཉིད་10་དང་ལྡན་པ་ཐམས་ཅད་སུ་བློ་ལ་མ་ངེས་ན། ད་འདི་གསུམ་གྱི་ནང་ན་གཙོ་བོ་གསུམ་ནི་ངེས་དགོས་དཔེ་གལ་ཆེན་པོ་ཟེར་བ། ཨ་ནི་གཅིག་བསླབ་པ་གསུམ་འདུག་བ། ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་སྟེ། ད་བྱུང་ན་འདི་ད། བསྟེན་བྱ་སློབ་མའི། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་10་ཚང་ཚང་དགོས་རེད་བ། ཡིན་ཏེ་གསུམ་དེ་ད་དཔེ་མི་སྲིད་གལ་ཆེན་པོ་ཚང་དགོས་དཔེ་གལ་ཆེན་པོ་རེད། སེམས་འདུལ་བའི་ཐབས་གཙོ་བོ་དེ་ལ་ཨ་ནི་ད་ཚུལ་ཁྲིམས་ཀྱི་སྒོ་འདུག་བ། ཚུལ་ཁྲིམས་དེ། ཚུལ་ཁྲིམས་དེ་ལ་ཨ་ནི་ག་རེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ང་རང་ཚོ་ནམ་རྒྱུན་གྱི་སེམས་མ་གཡེང་དེ་ཡ་འདི་འདྲ་མང་པོ་ཅིག་ཨ་ནི་ལུས་ངག་གི་ཉེས་སྤྱོད། ལུས་ངག་གི་ཉེས་སྤྱོད་འདོད་པའི་འདོད་ཡོན་ལྔ་ལ་ཕར་ཆགས་ནས་དེ་འདྲའི་རྐྱེན་པས་ཅིག་གཟུགས་སྒྲ་དྲི་རོ་དེ་འདྲའི་མ་ཅིག་སེམས་གཡེང་ནས་དེ་འདྲའི་ཞིག་དུས་ཚོད་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ཨ་ཟེར་བ། དེ་འདྲའི་གི་ད་ཅིག་མ་གཡེང་བའི་ཕྱིར་ན་ཨ་ནི་སུ་ལུས་ངག་གི་ཉེས་སྤྱོད་མ་བསྡམས་ནས་དབང་པོ་གི་སྒོ་བསྡམས་དང་ད་གཞུང་ནང་ན་ཨ་ནི་དབང་པོའི་སྒོ་བསྡམས་པ་དང་ཨ་ནི་ཟས་ཀྱི་ཚོད་རིམ་པ་དང་དེ་འདྲ་མང་པོ་ཞིག་གསུངས་ཡོད་རེད། གཙོ་བོ་དེ་ལུས་ངག་གི་ཉེས་སྤྱོད་བསྡམས་ཡོད་དེ་དཔེ་གལ་ཆེན་པོ་རེད་ཟེར་བ། ལུས་ངག་ཉེས་སྤྱོད་ཡག་པོ་ཞིག་བསྡམས་ཐུབ་པ་ཡིན་ན། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ཡག་པོ་རྒྱུད་ལ་ཨ་ནི་སེམས་དུལ་ཡག་གི་ཐབས་ལམ་ཞིག་བྱེད། དེའི་སྟེང་དུ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེའི་སྟེང་ནས་སེམས་ཅན་ལ་དོན་བྱེད་པ། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན་ཨ་ནི་དེའི་སྟེང་ནས་ཅིག་ད་དེ་ནས་དགེ་བ་ཡར་གོང་འཕེལ་དུ་འགྲོ་ཡ། འོ་དེ་འདྲས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཚུལ་ཁྲིམས་གཞི་ཅིག་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཏིང་ངེ་འཛིན་སྒྲུབ་ཡ་ལས་སླ་བོ། ཏིང་ངེ་འཛིན་ཡག་པོ་ཅིག་ཕར་སེམས་ལ་སྒྲུབ་ཐུབ་པ་ཡིན་ན། ཨ་ནི་སེམས་ཕྱི་རོལ་ལ་ཡུལ་ལ་གཡེང་འགྲོ་ཡ་མང་པོ་ཡོང་འདུག་ང་ཚོ་སེམས་དེ། ང་རང་ཚོ་སེམས་དེ་སྤྲེའུ་དེ་དཔེ་སྦྱར་བ་རེད་བ། བསྡད་ས་དེ་དེ་ཅིག་རྐུབ་བཀྱག་ག་བསྡད་ན་ཡང་ཨ་ནི་སེམས་ད་གྲོང་ཁྱེར་ད་ག་བ་ག་ས་ལ་ཁོ་རྒྱུག་བསྡད་ཡོད་རེད། འོ་དེ་འདྲའི་བྱས་ད་ཏིང་ངེ་ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་ཅིག་སྲུང་བ་ཡིན་ན་དེ་ལས་ཏིང་ངེ་འཛིན་ཏིང་ངེ་འཛིན་གྱི་བསླབ་པ་ཡག་པོ་སྐྱེས་སོང་ན་ཨ་ནི་སེམས་ཕྱི་རོལ་ལ་ཡུལ་ལ་གཡེང་ཡ་ལ་སོགས་པ་མེད་པ་བྱས་སེམས་ག་བ་སློབ་སྦྱོང་བྱས་ན་ག་རེ་བྱས་ན་སེམས་ཏག་ཏག་ཅིག་གནས་ཐུབ་ཡ་ཡོང་འདུག་ཨ་ཟེར་བ། ད་དེའི་སྟེང་དུ་ཨ་ནི་ཤེས་རབ། ད་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་མེད་ན་མི་འབྱུང་བ་རེད། བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་སྤྱིར་བཏང་དེ་དཔེ་གལ་ཆེན་པོ་རེད་ཟེར་བ། འོ་དེ་འདྲའི་ཡིན་པ་དེ་འདྲའི་གི་སྟེང་དུ་ཤེས་རབ་ཀྱི་བསླབ་པ་ཟེར་མཁན་མེད་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཤིན་ཏུ་དཀོན་པོ་རེད་ཟེར་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་སོགས་པ་རྒྱུད་ལ་སྐྱེས། ཨ་ནི་དེ་གི་མི་ང་ཚོ་རྒྱུད་ཀྱི་གཙོ་བོ་ནི་བདེན་འཛིན་བྱས་རང་གཅེས་འཛིན། ཨ་ནི་ཉོན་མོངས་དེ་འདྲའི་གི་གཉེན་པོ་མར་བསྟེན་ནས། ཨ་ནི་ཅིག་ཐར་པ་ད་ཀོ་ཅིག་འཁོར་བ་ལས་གྲོལ་དགོས་ཀྱི་རེད་བ། འོ་དེ་འདྲའི་གལ་ཆེན་པོ་ཨ་ནི་དགེ་བའི་བཤེས་གཉེན་ཟེར་མཁན་དེ་ད་ཅིག་བསྟེན་ཚུལ་དེ་དཔེ་གལ་ཆེན་པོ་རེད་ཟེར་བ། དགེ་བའི་བཤེས་གཉེན་དེ་ང་རང་ཚོ་ད་ཅིག་ལམ་སྟོན་པ་པོ་རེད་བ། ད་གཅིག་པ་རེད། སློབ་གྲྭ་ག་བ་ཡིན་ནའི་དགེ་རྒན་ཟེར་མཁན་དེ་ཁོ་ལ་ཅིག་ཡ་རབས་སྤྱོད་བཟང་བསླབ་མཁན་ཅིག་དང་མ་གཏོགས་ཅིག་སོ་སོ་སྡུག་ག་བསླབ་མཁན་ཅིག་མ་རེད་བ། ད་ལྷག་པར་དུ་ནང་པ་སངས་རྒྱས་པའི་ལམ་རིམ་ནས་བཤད་པའི་ད་དེ་ཚོ་བླ་མ་བསྟེན་ཚུལ་དེ་ཨ་ནི་ང་རང་ཚོ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡག་གི་ཐབས་ལམ་སྟོན་པའི་ཅིག་ཡོང་ཙང་ཨ་ནི་དགེ་བའི་བཤེས་གཉེན་བསྟེན་དགོས་དེ་དཔེ་གལ་ཆེན་པོ་རེད། འོ་འདི་གསུངས་ཟེར་བ། ད་དགེ་བའི་བཤེས་གཉེན་བསྟེན་ཚུལ་འདི་ལ་ཨ་ནི་སྦྱོར་བའི་བསྟེན་ཚུལ། བསམ་པའི་བསྟེན་ཚུལ། ད་སྦྱོར་བའི་བསྟེན་ཚུལ་དེ་ཁ་སང་ཞུས་ཡིན་པ་ཟེར་བ། ཨ་ནི་བླ་མ་ཚོགས་ཞིང་དུ་སྤྱན་དྲངས་ནས། ཨ་ནི་བླ་མ་ཀུན་འདུས་ཀྱི་ལུགས། དཔེར་ན་ཅིག་རང་གི་དྲིན་ཅན་རྩ་བའི་བླ་མ་མང་པོ་ཡོད་ན་གཅིག་གི་ངོ་བོར་འགྲོ་བ་སྟེ། ཨ་ནི་ཀུན་འདུས་ལུགས་འདི་འདྲའི་སྒོམ། ཨ་ནི་འདི་ལ་ཡན་ལག་བདུན་པའི་སྒོ་ནས་ཅིག་མཆོད་པ་ཕུལ་བའི་ཁ་སང་ཞུས་ཡིན་པ། འོ་འདི་འདྲ་ཅིག་རེད་བ། ཨ་ནི་བསམ་པའི་སྒོ་ནས་བསྟེན་ཚུལ་དང་བླ་མ་ལ་དད་པ་ཡིད་ཆེས་སྐྱེ་བ། ཨ་ནི་བཀའ་དྲིན་རྗེས་སུ་དྲན་ཡ་དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། ད་མཐར་གཏུགས་ན་ཨ་ནི་དགེ་བའི་བཤེས་གཉེན་ཟེར་མཁན་དེ་ཨ་ནི་སོ་སོ་གི་ཕར་བརྟག་དཔྱད་བྱས་ནས་རེད་བ། དངོས་གནས་ཕར་གསུང་ཆོས་ཞུ་ཤོག་རོགས་ཟེར། གསུང་ཆོས་ཞུས་ནས་སོ་སོ་ལ་ཕན་ཐོགས་གསུང་ཆོས་ཞུས། ཨ་ནི་ཡིན་གཅིག་མིན་གཅིག་ཅིག་ཁོ་རང་གི་དགེ་བའི་བཤེས་གཉེན་བསྟེན་དགོས་དང་མི་དགོས་བརྟག་དཔྱད་ཡག་པོ་བྱས། ཨ་ནི་དེ་འདྲའི་གི་ཅིག་ད་དེ་འདྲའི་ཅིག་མཚན་ཉིད་10་དང་ལྡན་པའི་ཨ་ནི་ཡོན་ཏན་ད་ལྟ་20་ནས་དྲངས་འོ་དེ་འདྲའི་ལྡན་པའི་བྱུང་ན་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཡ་དང་ད་དེ་འདྲའི་གི་ལམ་རིམ་ནང་གསུངས་ཡོད་རེད། ཨ་ནི་སོ་སོ་སློབ་མའི་ངོས་ནས་ཡང་ཨ་ནི་དེ་འདྲའི་མཚན་ཉིད་དཔེ་ཅིག་སྣོད་ཀྱི་སྐྱོན་གསུམ་དང་བྲལ་བའི་ཨ་ནི་དེ་འདྲའི་ཅིག་ཡོན་ཏན་20་དང་ལྡན་པའི་ཁ་སང་ཞུ་འོ་དེ་འདྲའི་ཅིག་ལྡན་པ་ཞིག་དགོས་དགོས་རེད་ཟེར་བ། ད་རྩ་བ། དཔེར་ན། ལམ་གྱི་རྩ་བ། ལམ་གྱི་རྩ་བ་ཟེར་ལབ་འདུག་བ། ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་པའི་ཚུལ། ད་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་ཕར་བསྟེན་ནས་ཨ་ནི་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་བ། ད་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཨ་ནི་དལ་བའི་རྟེན་ལ་སྙིང་པོ་ཇི་ལྟར་ལེན་པའི་བསྐུལ་བ། ད་དགེ་བའི་བཤེས་གཉེན་མར་བསྟེན་ཟེར་ན་ཨ་ནི་དགེ་བའི་བཤེས་གཉེན་དེ་གིས་མར་སློབ་མ་ལ་ཇི་ལྟར་ག་རེ་བསྐུལ་དགོས་ཟེར་ན། ཨ་ནི་ཁྱོད་རང་ང་རང་དེ་ད་མི་ལུས་རིན་པོ་ཆེ་དོ། དལ་འབྱོར་འབྱོར་བཅུ་ཚང་བའི་མི་ལུས་འདི་དོན་མེད་དུ་མ་བཏང་བར་ཆོས་བྱེད་དགོས་རེད། ཆོས་རྣམ་པར་བྱེད་དགོས་རེད་ཟེར། ཨ་ནི་ག་རེ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་དལ་འབྱོར་ངོས་བཟུང་བ་རེད་བ། དལ་འབྱོར་ངོས་བཟུང་བ། ད་ང་རང་ཚོ་ད་ལྟ་དལ་འབྱོར་འདི་ཨ་ནི་ཅིག་དལ་བ་བརྒྱད་དང་འབྱོར་བ་10། ཨ་ནི་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་དེ་འདྲའི་ཅིག་རྟེན་བཟང་པོ་ཆགས་བསྡད་རེད་ཟེར་བ། ཨ་ནི་འདི་ལ་དལ་འབྱོར་ངོས་བཟུང་བ་བྱས། ཨ་ནི་དོན་ཆེ་བ་བསམ་པ། ཨ་ནི་རྙེད་དཀའ་བ་བསམ་པ་ཟེར་བ། ད་དལ་བ་10་དེ་ད་དལ་བ་10་དེ་དལ་བ་མི་ཁོམ་པ་བརྒྱད་དང་བྲལ་བ། ཨ་ནི་འབྱོར་བ་10་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་10་དང་དེ་འདྲའི་ཅིག་ང་རང་རྒྱུད་ལ་ལྡན་ཡོད་རེད་ད་རོ། དེ་འདྲའི་ལྡན་ཞིག་རེད། ཨ་ནི་དོན་ཆེ་བ་བསམ་པ། ད་དེ་འདྲའི་ང་རང་ཚོ་མི་ལུས་འདི། དལ་འབྱོར་གྱི་མི་ལུས་འདི་ཚེ་འདི་ལ་ད་སྐྱེ་བ་སྔ་མ་ང་ཚོ་མི་ལུས་ཅིག་ཐོབ་མྱོང་མ་མྱོང་ནི་བཤད་ཐུབ་ཡ་ཡོད་མ་རེད། ཚེ་འདི་ལ་དངོས་གནས་དྲང་གནས་མི་ལུས་ཅིག་གནས། ཨ་ནི་དེ་འདྲའི་ཅིག་ཆོས་བྱེད་ཡ་འདི་དཔེ་མི་སྲིད་ད་སྐལ་བ་བཟང་པོ། ཨ་ནི་དོན་ཆེ་བ་སོ་སོ་དགའ་བ་སྒོམ་པ་བསམ་དགོས་རེད། དོན་ཆེ་བ་བསམ་པ། ཨ་ནི་རྙེད་དཀའ་བ་བསམ་པ། ད་དེ་འདྲའི་མི་ལུས་འདི་ཚེ་འདི་ལ་རྙེད་པ་རེད་ཟེར་བ། ད་འདི་ནས་ཀྱི་ཚེ་འདི་ལ་ཅིག་ཆོས་རྣམ་དག་ཡག་པོ་མ་བྱས་ན་ཨ་ནི་སྐྱེ་བ་ཕྱི་མ་དེ་འདྲའི་རྙེད་དང་མ་རྙེད་ཟེར་ང་ཚོ་སུ་གང་གིས་ཐག་ཆོད་ཐུབ་མ་རེད་ད་རེད་བ། ད་སོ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 ་ངོས་ནས་ཅིག་དངོས་གནས་དྲང་གནས་ལས་རྒྱུ་འབྲས་ཡག་པོ་སྲུང་། ཨ་ནི་མི་དགེ་10་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་། དེ་འདྲའི་ཅིག་དགེ་བ་ཡག་པོ་ཞིག་བསགས་ན་ནི་ད་སྐྱེ་བ་ཕྱི་མ་དངོས་གནས་མི་ལུས་འདི་འདྲའི་ཐོབ་ཡག་གི་ད་ཅིག་ཡོད་རེད་བ་ཟེར་བ། རྙེད་དཀའ་བ་ཟེར་ན་དེ་ནི་རྙེད་དཀའ་བ་དེ་ལ་ཨ་ནི་རྒྱུ་ཡི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། ཨ་ནི་ངོ་བོའི་སྒོ་ནས་རྙེད་དཀའ་བ་གསུམ་བཞག་འདུག་བ་ཟེར་བ། ད་རྒྱུ་ཡི་སྒོ་ནས་དངོས་གནས་རྙེད་དཀའ་བོ་ཞེ་དྲག་རེད་ཟེར་བ། ང་རང་ཚོ་ཚེ་འདི་གི་ད་མི་ལུས་རིན་པོ་ཆེ་འདི་དེ་ཨ་ནི་རྒྱུ་ག་རེ། ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་། ཨ་ནི་ཅིག་སྦྱིན་སོགས་ཕར་ཕྱིན་གྱི་གྲོགས་བྱེད། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དེ་འདྲའི་ཅིག་ནི་རྒྱུ་དཔེ་ཕུན་སུམ་ཚོགས་པ་དེ་འདྲའི་ཅིག་བསགས་ནས་ང་ཚོ་ལུས་རྟེན་འདི་རྙེད་འདུག་བ། དེ་འདྲའི་ཡིན་བ་དེ་བས་དལ་འབྱོར་འདི་ཨ་ནི་དཔེ་མི་སྲིད་པའི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་ཟེར་བ། ཆོས་སྒྲུབ་ཡག་རྟེན་བཟང་པོ། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ་འདི་ལ་ད་ལམ་རིམ་ཆེན་མོ་ནང་ན་དོན་ཚན་བཞི་འདི་དཔེ་མི་སྲིད་པའི་གནད་འགག་རེད་ཤག་ཟེར་བ། དོན་ཚན་བཞི། འོ་ལགས་སོ། ཨ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པར་འདོད་པ་ལ་ཨ་ནི་མཚན་ཉིད་བཞི་ཚང་བའི་ཆོས་བཞི་བསམ་དགོས་རེད། ཨ་ནི་ག་རེ། ཆོས་སྒྲུབ་དགོས་པ། ཆོས་སྒྲུབ་དགོས་ཏེ། ཨ་ནི་སེམས་ཅན་ཐམས་ཅད་ཨ་ནི་བདེ་བ་འདོད་པ་དང་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་བ་ཟེར་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་བ། ད་བདེ་བ་འདོད་པ་དང་སྡུག་བསྔལ་སེལ་བ་ལ་ཐབས་ལམ་གཙོ་བོ་དེ་ཨ་ནི་དམ་པའི་ཆོས་རེད་ཟེར་བ། བདེ་བ་འདོད་ན་ཡང་ཨ་ནི་དམ་པའི་ཆོས་རག་ལས་ཀྱི་རེད། ཨ་ནི་སྡུག་བསྔལ་སྤངས་པ་དང་སྡུག་བསྔལ་སེལ་ན་ཡང་ཨ་ནི་དམ་པའི་ཆོས་ལ་རག་ལས་ཀྱི་རེད་བས། འོ་ད་དམ་པའི་ཆོས་ཨ་ནི་ཆོས་སྒྲུབ་དགོས་དེ་གཅིག་གསུངས་འདུག་ཨ། ད་གཉིས་པ་དེ་ལ་དེ་འདྲ་ཡིན་ན་ཆོས་སྒྲུབ་ནུས་ཀྱི་རེད་ཟེར་ན་ཆོས་སྒྲུབ་ཐུབ་ཀྱི་རེད་བསམ་ཟེར་བ། དལ་བའི་རྟེན་དེ་འདྲའི་ཅིག་ཨ་ནི་རྟེན་བཟང་པོ་དེ་འདྲའི་ཐོག་ཆོས་སྒྲུབ་ནུས་ཀྱི་རེད། ནུས་དགོས་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁྱོད་རང་ལ་མཐུན་རྐྱེན་ཚང་འདུག་ཨ་ཟེར་བ། ཨ་ནི་ཕྱིའི་རྐྱེན་དགེ་བའི་བཤེས་གཉེན་དེ་ཚང་གི་འདུག་ཨ་ནི་ནང་གི་རྐྱེན་ཨ་ནི་ག་རེ། དལ་བ་བརྒྱད་དང་འབྱོར་བ་10། ཨ་ནི་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་དེ་འདྲ་ནི་ཁྱོད་རང་ལྡན་གྱི་འདུག་ཨ། དེ་འདྲ་ཡིན་བ་ན་ཆོས་ཡིན་གཅིག་སྒྲུབ་ནུས་ཀྱི་འདུག་ཨ་ཟེར་བ། ཨ་ནི་དེ་འདྲ་ཡིན་ན་ཨ་ནི་ཆོས་སྒྲུབ་ནུས་ཀྱི་ཡིན་ན་ཨ་ནི་ཆོས་དེ་ཚེ་འདིར་སྒྲུབ་དགོས་ད་ཟེར་ད། ཚེ་འདིར་སྒྲུབ་དགོས་ཀྱི་རེད། ད་ཚེ་འདིར་མ་སྒྲུབ་ན་སྐྱོན་ག་རེ། ཚེ་འདིར་མ་སྒྲུབ་ན་ཨ་ནི་སྐྱེ་བ་ཕྱི་མ་ད་དེ་འདྲའི་གི་དལ་འབྱོར་གྱི་རྟེན་བཟང་པོ་རྙེད་དཀའ་བ་དེ་ཨ་ནི་ཐོབ་མ་གཏོགས་ཧ་གོ་གི་མ་རེད་བ་ཟེར་བ། ཧ་གོ་མ་རེད། ད་ལྟ་ཉིད་ནས་པའི་ཚེ་འདིར་སྒྲུབ་དགོས་བ། ད་ཚེ་སྒྲུབ་སྒྲུབ་སྒྲུབ་དགོས་ན་ཚེ་འདི་ལ་དཔེར་ན་མི་ཚེ་ཡིན་ན་ང་ཚོ་ཅིག་ཚེ་ཁ་ཤས་ཀྱི་ཚེ་དཔེ་50 60་ཁ་ཤས་80 90་འདི་ནས་ཚེ་ཡོང་འདུག་ཨ་ནི་ཁོ་མཚམས་འདྲ་བོ་ཆོས་སྒྲུབ་ཡག་གི་མཚམས་འདྲ་བོ་ག་ནས་སྒྲུབ་དགོས་རེད། ང་ཆུང་ཆུང་ཡིན། ད་ལྟ་ལོ་ཡར་ཞིག་ཡིན། ད་ལྟ་སྐྱོན་མེད་འདི་འདྲས་བསམ་རྒྱུ་ཟེར་ན་འདི་བསམ་རྒྱུ་མ་རེད། ད་ལྟ་ཉིད་དུ་སྒྲུབ་དགོས་བ། ད་ལྟ་ཉིད་དུ་སྒྲུབ་དགོས་ཏེ། འཆི་བ་ལ་ངེས་པ་མི་འདུག་ཨ་ཟེར་བ། ད་ག་དུས་ཤི་ཧ་གོ་གི་མ་རེད། འཆི་བ་ལ་ངེས་པ་མི་འདུག་ཨ། འོ་དེ་འདྲས་ཡིན་བ་ཡིན་ཙང་ཨ་ནི་ཅིག་ཆོས་སྒྲུབ་ཡ་ལ་ལེ་ལོ་དང་གཙོ་བོ་ལེ་ལོ་འགོག་ཡ་ལེ་ལོ་འགོག་པ་རེད། ལེ་ལོ་གི་སྐྱོན་དེ་འགོག་ནས་ཨ་ནི་ཆོས་འདི་ད་ལྟ་ཉིད་དུ་སྒྲུབ་དགོས་པ་སྒྲུབ་ནུས་པ། ཨ་ནི་དེ་སྒྲུབ་པའི་ནུས་པ་ཡོད་པ་བྱས། ཨ་ནི་ཚེ་འདིར་སྒྲུབ་དགོས་པ། ཨ་ནི་ད་ལྟ་ཉིད་དུ་སྒྲུབ་དགོས་ཏེ་ཨ་ནི་འཆི་བ་ལ་ངེས་པ་མི་འདུག་འོ་ད་ལམ་རིམ་གྱི་འདི་བཞི་དེ་དཔེ་མི་སྲིད་པའི་གནད་འགག་རེད་ཟེར་བ། ད་ཚེ་འདི་ལ་དལ་འབྱོར་གྱི་རྟེན་དང་པོ་འདི་ཐོབ་ནས་མི་ཚེ་དོན་དང་ལྡན་པ་ཅིག་འདུག་གི་ཡོད་ན་ཨ་ནི་དམ་པའི་ཆོས་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་མི་ཚེ་དོན་དང་ལྡན་པ་ཟེར་མཁན་དེ་ཕྱིའི་གི་ཅིག་དངོས་པོ་དང་དེ་འདྲའི་ཙམ་གྱིས་ཨ་ནི་མི་ཚེ་དོན་དང་ལྡན་པ་དེ་ད་ཡོང་ཁག་པོ་ཞེ་དྲག་རེད་ཟེར་བ། ད་ཕྲན་བུ་ཕྲན་བུ་དེ་རྐྱེན་གྱིས་ཡོང་སྲིད་ཀྱི་རེད། དེ་ཡང་བརྟན་པོ་ཡོད་མ་རེད་ཟེར་བ། ཁོ་ཉི་མ་གཅིག་དེ་འདྲའི་གི་ཕྱིའི་རྐྱེན་གྱིས་ཨ་ནི་ཅིག་རྒྱུ་དཔལ་འབྱོར་དང་འདི་འདྲའི་རྐྱེན་ནས་ང་རང་ཚོ་དཔེ་མཚོན་འདྲ་བོ་ཤོད་ན་ཨ་ནི་ཉི་མ་གཅིག་པ་དུས་ཚོད་གཅིག་ལ་ཅིག་ཟ་ཁང་འདྲ་བོ་འདྲ་ཁ་ལག་ཞིམ་པོ་ཞིག་ཟས་ནས་ཅ་འདི་སྐར་མ་ཁ་ཤས་ཅིག་ད་ཅིག་ཉི་མ་གཅིག་ཁ་ལག་ཡག་པོ་ཟས་ཡིན་ཟེར་ཚོར་བ་འདྲ་ཤོད་རེད། ཡང་འདི་དེ་ད་སྐད་ཅིག་ཆུ་ཚོད་ཁ་ཤས་ནས་ཡང་འདི་དཔེ་ཅིག་ཁོ་ལ་ཅིག་བརྟན་པོ་མེད་པ་ཆགས་ཡོང་འདུག་ཟེར་བ། མི་ཚེ་དོན་དང་ལྡན་པ་དང་མི་ཚེ་སྐྱིད་པོ་དེ་ག་ན་དམ་པའི་ཆོས་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་དེ་ཚང་མས་ཀྱིས་ད་ཐུགས་ལ་འཇགས་ཡ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ལ་ཨ་ནི་ཕ་རོལ་པ་ལ་ཅིག་ཕར་དགྲ་ཁ་གཏད་བྱེད། ཨ་ནི་ཕ་རོལ་པ་ལ་སྐྱོན་བརྗོད། ཕ་རོལ་པ་ལ་འཁྲུག་པ་བརྒྱབ། དེ་འདྲའི་སླེབས་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་ཡ་ཁག་པོ་རེད་ཟེར་བ། ཕ་རོལ་པ་ཐམས་ཅད་སོ་སོའི་དགྲ་ཆགས་ཡོང་གི་རེད། དེ་འདྲའི་ཡིན་བ་ཡིན་ཙང་ཨ་ནི་སོ་སོ་ལ་སེམས་མ་སྐྱིད་པ་ཡོང་སུ་མཐོང་ནས་ཀྱི་དེ་འདྲའི་གི་ཅིག་སེམས་མ་སྐྱིད་པ་ཡོང་ཡ་དང་། དེ་འདྲའི་དེ་ཡོང་ཡ་ད་སོ་སོའི་ངོས་ནས་བཟོས་པ་རེད་བ། མི་ཚེ་དོན་དང་ལྡན་པ་ལ་སོ་སོ་གི་ཆོས་ཉམས་ལེན་བྱེད། ཨ་ནི་སོ་སོ་སེམས་བག་ཕེབས་པོ། ཨ་ནི་སྔར་གྱི་དྲན་ཤེས་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཅིག་དྲན་ཤེས་བསྟེན་ཡ་དེ་ཚོ་ཅིག་ཕ་རོལ་པ་ལ་དེ་འདྲའི་འདྲ་བོ་ཅིག་སྐྱོན་བྱུང་ན་ཨ་ནི་འོ་འདི་བྱེད་རྒྱུ་མེད་ཨ། འདི་བྱས་ན་ང་རང་གྱོང་རག་གི་ཡོད། ང་རང་སྡིག་པ་བསགས་ཀྱི་དེ་འདྲའི་ཅིག་དྲན་ཤེས་བསྟེན་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཟེར་བ། ད་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཨ་ནི་གསུམ། སྐྱེས་བུ་ཆུང་ངུའི་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ་རོ། ཨ་ནི་སྐྱེས་བུ་ཆེན་པོ་དང་ལམ་གྱི་རིམ་པ་བློ་སྦྱང་བ་བྱས། ད་དེ་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ་དང་པོ་དེ་ལ་འཆི་བ་མི་རྟག་པ། ད་ད་ཅི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲའི་ཐོབ་པ་ཡིན་ན་ཨ་ནི་དེ་འདྲའི་མི་ལུས་དེ་ད་རྟག་པ་མཐའ་བཟུང་ད་ཅིག་གཏན་དུ་དཔེ་གནས་ཀྱི་རེད་པས་ད་དྲི་བ་སླེབས་ཀྱི་རེད་བ། ཤི་ཡ་མེད་པ། ཨ་ནི་དེ་འདྲའི་གི་འཇིགས་པ་མེད་པ་འཇིག་ཡ་མེད་པ་དེ་འདྲའི་ཅིག་གི་ས་འདི་མ་རེད་ཟེར་བ། ད་ནམ་འཆི་ངེས་པ་ཡོད་མ་རེད་ཟེར་བ། ད་འཆི་བ་མི་རྟག་པ་ཟེར་བ། འོ་འདི་བྱས། ཨ་ནི་འཆི་བ་མི་རྟག་པ་བསམ་པ་འདི་ལ་ཨ་ནི་ནམ་འཆི་ངེས་པ་མེད་པ། འཆི་བར་ངེས་པ་རེད་བ། ད་འཆི་བ་ངེས་ས་རེད། འཆི་བ་ངེས་པ། ད་ག་དུས་འཆི་ན་ངེས་པ་མེད་པ། ཨ་ནི་འཆི་ན་ཆོས་མ་གཏོགས་ད་དྲན་ཡ་མེད་པའོ། དེ་འདྲའི་ཅིག་ད་ང་རང་ཚོ་ཅིག་ཚེ་འདི་གི་དལ་འབྱོར་གྱི་རྟེན་བཟང་པོ་འདི་འདྲས་ཐོབ་ན་ཡང་། ཨ་ནི་ནམ་འཆི་ཁོ་རྟག་པ་མ་རེད། མི་རྟག་པ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བ་ཡིན་ཙང་ཨ་ནི་ནམ་འཆི་འཆི་གི་འདུག་ཨ་ཟེར་བ། ནམ་འཆི་འཆི་དགོས་ཀྱི་ཡོད་ན་ཨ་ནི་འཆི་སོང་ན་ད་ང་ཚོ་རྒྱུ་ཅ་ལག་དཔལ་འབྱོར་སོ་སོ་གི་ཐ་ན་དཔེ་ཅིག་ཕ་མེས་ཀྱི་ཅིག་བརྩེ་བས་སྐྱོང་བའི་ལུས་ཀྱི་ཨ་ནི་དེ་འདྲས་དེ་ཅིག་པ་ཅིག་ཕར་ཁ་བྲལ་འགྲོ་ཡ། དེ་འདྲས་ཡོང་འདུག་ཨ་ཟེར་བ། དེ་འདྲས་ཡིན་བ་ནི་འཆི་བ་མི་རྟག་པ་ཟེར་གྱི་དེ་འདྲས་ཅིག་གསུང་དགོས་རེད་ཟེར་བ། ད་འཆི་བ་མི་རྟག་ཟེར་མཁན་དེ། རྩ་བའི་གི་ད་འཆི་བ་རགས་པ་ཅིག་རེད་བ། ད་ང་རང་ཚོ་ནམ་རྒྱུན་མིའི་སྤྱི་ཚོགས་ནང་ལ་ཅིག་ད་མི་འཆི་བ་དེ་ཁོ་ད་མཐོང་བསྡད་ཀྱི་འདུག་བ་ཟེར་བ། རྩ་བའི་གི་ད་མི་རྟག་པ་ནང་ནས་མི་རྟག་པ་ཕྲ་རགས་གཉིས་ཀྱི་ཆ་ནས་མི་རྟག་པ་རགས་པ་འདྲ་བོ་ཅིག་རེད་བ། ད་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་ཨ་ནི་འཆི་བ་ཅིག་འཆི་བ་མི་རྟག་པ་ཟེར་མཁན་དེ་ད། ང་ཚོ་ལས་དང་པོ་སྐྱེས་བུ་ཐ་མལ་པ་ལ་ག་ནས་དེ་འདྲའི་གི་བསྡད་ཡག་གི་ནུས་པ་ག་ནས་ཡོད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཡང་ད་ཅིག་གང་ཚང་ཅིག་ལ་ཁོ་དགོངས་པ་རྫོགས་པའི་ཚུལ་བསྟན་དགོས་འདུག་ཨ་སོ། ཁོ་མི་རྟག་པ་ཡིན་པའི་ཆ་ནས་རེད་བ། ད་ང་རང་ཚོ་ད་ལྟ་འཆི་ཡ་དེ་ཚོ་གང་ག་ད་ཅིག་སྐྱེ་བ་སྔ་མའི་ལས་དང་ཉོན་མོངས་དབང་གིས་དེ་འདྲས་འཆི་དགོས་རེད། ཨ་ནི་ཅིག་ཚེ་ལ་སྣོན་པ་རྒྱག་ཡ་དང་དེ་འདྲས་ཡོད་རེད་ཟེར་ན་ད་ཤིན་ཏུ་ཁག་པོ་རེད་ཟེར་བ། རང་ཅིག་རྩིས་དང་མོ་དང་ཨ་ནི་ཞབས་བརྟན་དེ་འདྲས་བཟོས་ནས་ཅིག་ཚེ་དེ་ལོ་དཔེ་90་མ་གཏོགས་བསྡད་ཡ་མ་གཏོགས་མེད་པ་ཡིན་ན་ཨ་ནི་དེ་ནས་ཅིག་ཞབས་བརྟན་དང་ད་དེ་འདྲས་ཅིག་ཐབས་ཤེས་བཏང་ནས་ཨ་ནི་ལོ་100 110་དེ་འདྲས་བསྡད་ཡ་གི་ཅིག་ཡོད་རེད་ཟེར་ན་འདི་ཞེ་དྲག་ཁག་པོ་རེད་ཟེར་བ། ལམ་རིམ་ཆེན་མོ་ནང་ན་ཨ་ནི་ཚེ་ལ་སྣོན་པ་རྒྱག་ཡ་རྩ་བ་ཉིད་ཡོད་མ་རེད། ད་ཚེ་འདི་ལ་ཚེ་དཔེ་དེ་ཅིག་ལོ་100་འདྲ་བོ་བསྡད་ཡ་ཡིན་པ་ཚེ་ཚད་ཡོད་པ་བྱས། ཨ་ནི་ཡང་རྐྱེན་གྱི་དབང་གིས། ཕྱིའི་རྐྱེན་དབང་གིས་དེ་འདྲའི་གི་བར་ཆད་ཟློག་ཡ་ཆེད་དུ་ཡང་ཞབས་འབྲིང་དང་དེ་འདྲའི་བཟོས་ནས་ཟློག་ཐབས་ཡོད་རེད་ཟེར་བ། འོ་འདི་བྱེད། འོ་སོང་ར། ད་ཕྱི་ནས། ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་ད་ཕྱི་སོང་ན་ད་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་ཟེར་བ། ཨ་ནི་ངན་འགྲོ་དང་བདེ་འགྲོ་གཉིས། ད་ཁོ་དཔེ་རྗེ་རིན་པོ་ཆེ་གི་དཔེ་མི་སྲིད་ལམ་རིམ་འདི་དཔེ་རིམ་པ་འདྲ་བོ་སྒྲིག་སྟངས་དེ་ལས་དང་པོ་ལ་ཉམས་ལེན་བྱས་ཏེ་དཔེ་མི་སྲིད་ཡག་པོ་སྒྲིག་གནང་འདུག་བ་ཟེར་བ། གཞུང་གཞན་མའི་ནང་ན་ཡོད་དུ་ཡོད་རེད་ཟེར་དེ་འདྲའི་གི་ཅིག་པ་རིམ་པ་སྒྲིག་སྟངས་དེ། དེ་ཙམ་གྱིས་ཡོད་མ་རེད། ལམ་རིམ་འདི་དཔེ་མི་སྲིད་ཡོད། ད་ལས་དང་པོ་ལ་ཅིག་ཉམས་ལེན་བྱེད་ཡག་གི་འདི་ཞིབ་སྒྲིག་གནང་འདུག་བ་ཟེར་བ། ད་འཆི་བ་མི་རྟག་པ་དྲན། འཆི་བ་མི་རྟག་པ། འཆི་བའི་འོག་ཏུ་ད་སྐྱེ་བ་ནི་བླང་དགོས་རེད། སྐྱེ་བ་མ་བླང་བར་འགྲོ་ས་ཡོད་མ་རེད་ཟེར་བ། ད་ནང་པ་སངས་རྒྱས་པའི་ངོས་ནས་བཤད་ན་ད། གཞན་ད་ཆོས་ལུགས་གཞན་མའི་དེ་འདྲ་གི་ཨ་ནི་འཆི་སོང་ནས་ཅིག་ཐར་པ་ཐོབ་འགྲོ་གི་རེད་ཟེར། ཨ་ནི་སངས་རྒྱས་ཀྱི་ཡར་སྲིད་ཁྲིད་འགྲོ་ཉེན་ཟེར་མཁན་དང་དེ་འདྲའི་གི་ད་ལྟ་གྲུབ་ཅིག་ད་མི་མཐུན་པ་ཡོད་རེད་ཟེར་བ། ད་ཚན་རིག་པ་འདི་འདྲས་ཀྱི་ཡང་ཤི་སོང་ན། ཨ་ནི་ཁོང་ཚོ་ཅིག་ག་བ་ག་བ་ཅིག་ད་འདི་ནས་ཀྱི་མ་ཁོང་ཚོ་ཞེ་དྲག་བཤད་མི་འདུག་ཨ། ཚན་རིག་པ་འདི་ཚོ་རེད་བ། ད་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན། ད་ཤི་སོང་ན་ཨ་ནི་ད་སྐྱེ་བ་ལེན་དགོས་རེད། སྐྱེ་བ་མ་ལེན་པར་འགྲོ་ས་ཡོད་མ་རེད། ཨ་ནི་ངན་འགྲོ་དང་། ཅིག་ངན་འགྲོ་དང་བདེ་འགྲོ་གཉིས། མ་ད་སྐྱེ་ད་འདི་གཉིས་གང་རུང་སྐྱེ་དགོས་རེད་ཟེར། དེ་འདྲའི་ཡིན་བ་ད་ཨ་ནི་དཔེ་ནི་ངན་འགྲོའི་སྡུག་བསྔལ། ཨ་ནི་ད་བདེ་འགྲོའི་སྡུག་བསྔལ་བདེ་འགྲོ་གི་ད་ལྟ་སྡུག་བསྔལ་དེ་ཚོ་ཨ་ནི་ད་ལྟ་སྐྱེས་བུ་འབྲིང་གི་སྐབས་དུ་མ་ཞུ་དགོས་རེད་ཟེར་བ། ད་སྐབས་དེ་སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི་ངན་འགྲོའི་སྡུག་བསྔལ། ད་ངན་འགྲོ་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་གི་ཆེ། ད་དེ་འདྲའི་གི་རྒྱུ་དེ་ཨ་ནི་ཅིག་མི་དགེ་བ་བཅུ། དེ་འདྲའི་གི་སྟོབས་ཆེ་ཆུང་བསགས་པའི་རྐྱེན་པས་ཨ་ནི་ཅིག་ངན་སོང་ལ་སྐྱེ། ཨ་ནི་ངན་སོང་གི་སྡུག་བསྔལ་མྱང་དགོས་ཡ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད། འོང་ལགས་སོ། ད་དེ་འདྲའི་ངན་འགྲོའི་སྡུག་བསྔལ་དེ་ད་སོ་སོ་བསམ་དགོས་ཟེར་བ། ངན་འགྲོའི་སྡུག་བསྔལ་དེ་བསམ་ནས་ཨ་ནི་ཅིག་མི་དགེ་བ་བཅུ་སྤང་ཡ། ཨ་ནི་ཅིག་དགེ་བ་བཅུ་སྒྲུབ་ཡ། འོ་དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། ད་དེ་ནས་སྐྱབས་འགྲོ། སྐྱབས་འགྲོ་བྱས། ངན་འགྲོའི་སྡུག་བསྔལ་ལ་མ་ཅིག་འཇིགས་ཤིང་སྐྲག་ནས་ད་སྐྱབས་འགྲོ་དེ་ལ་དཔེ་ཅིག་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་མོའི་སྐྱབས་འགྲོ་འདུག་གཙོ་བོ་ངན་སོང་གི་སྡུག་བསྔལ་ལ་དཔེ་འཇིགས་ཤིང་སྐྲག་ནས་དེ་འདྲའི་གི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་གི་སྐྱབས་འགྲོ་འདི་ཚོ་ད་སྐྱེས་བུ་ཆུང་ངུ་བྱས། ཨ་ནི་ཅིག་འཁོར་བའི་སྡུག་བསྔལ་མཐའ་དག་ལ་འཇིགས་ཤིང་སྐྲག་ནས་ཨ་ནི་ཅིག་དེ་འདྲའི་སྐྱོབ་པའི་ནུས་པ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་བསམ་ནས་དེ་འདྲའི་གི་དེ་ལ་ཨ་ནི་སྐྱེས་བུ་འབྲིང་བྱས། ད་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཤེས་སྒྲིབ་དང་། དེ་འདྲའི་འཇིགས་པ་ལ་སྐྲག་ནས་ཨ་ནི་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་ཨ་ནི་དེ་འདྲའི་སྐྱབས་འགྲོ་དེ་ལ་ཨ་ནི་ཅིག་སྐྱབས་འགྲོ། འོ་དེ་སྐྱབས་འགྲོ་ཟེར་བ། ཅི་ད་སྐྱབས་འགྲོ་སྐྱབས་འགྲོ་ཟེར་མཁན་དེ་སོ་སོའི་རྒྱུད་ལ་ཤེས་པའི་ངོ་བོ་ཞིག་རེད་ཟེར་བ། སྐྱབས་ཡུལ་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་བྱས། ཨ་ནི་སྐྱབས་འགྲོ་ཟེར་མཁན་སོ་སོའི་རྒྱུད་ལ་ཅིག་སྙིང་ཐག་པ་ནས་འཇིགས་ཤིང་སྐྲག་པའི་སྙིང་ཐག་པ་ནས་སངས་རྒྱས་ཨ་ནི་ཆོས་དགེ་འདུན་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དེ་འདྲའི་ཅིག་སོ་སོའི་རྒྱུད་ལ་ལྡན་པ་དེ་ལ་ཨ་ནི་སྐྱབས་འགྲོ་ཟེར་ལབ་དགོས་རེད་ཟེར་བ། ད་སྐྱབས་འགྲོ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ཉིན་རེ་ཉིན་རེ་སྐྱབས་འགྲོ་སྒོམ་ཡ་འདི་འདྲའི་དེ་དཔེ་གལ་ཆེན་པོ་རེད་ཟེར་བ། གཙོ་བོ་ཨ་ནི་ཅིག་འཇིགས་དད་གཉིས་ཟེར་བ། འཇིགས་དད་གཉིས། འཁོར་བ་ལ་འཇིགས་ཤིང་སྐྲག་པ་དང་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་དེ་ལས་སྐྱབས་པའི་ནུས་པ་ཡིད་ཆེས། འོ་དད་པ་གཉིས་དེ་ཨ་ནི་སྐྱབས་འགྲོའི་ངོ་བོ་དེ་འདྲ་ཞིག་རེད་ཟེར་བ། ད་དེ་ནས་ཀྱི་ཨ་ནི་སྐྱབས་འགྲོའི་བསླབ་བྱ་སྐྱབས་འགྲོའི་ཕན་ཡོན། ད་སྐྱབས་འགྲོ་འདི་ལ་ད་ལྟ་ལམ་རིམ་ནང་དུ་ས་བཅད་མང་པོ་ད་དེ་ཚོ་གང་ག་ཞུས་ནས་དུས་ཚོད་འགོར་བསྡད་རེད་དོ། ཨ་ནི་ད་ལྟ་སྐྱབས་འགྲོའི་བསླབ་བྱ་ནང་ལ་ཨ་ནི་ལས་འབྲས་ཀྱི་རྣམ་གཞག་ད་ལས་རྒྱུ་འབྲས། ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པའི་ད་ཅིག་ལས་འབྲས་རྣམ་གཞག་ཆགས་བསྡད་རེད་དོ། ད་ཅིག་ཚན་རིག་པ་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ཅིག་ཆོས་ལུགས་གཞན་དེ་ཚོ་གི་ད་ལས་འབྲས་ཀྱི་རྣམ་གཞག་ཕྲན་བུ་ཁས་ལེན་མཁན་ཡོད་རེད། ད་མང་ང་ཅིག་གིས་ལས་འབྲས་རྣམ་གཞག་དེ་ཚོ་ཁོང་ཚོ་ཕལ་ཆེར་བཞེད་ཀྱི་ཡོད་ས་མ་རེད། ཨ་ནི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད་བ། ད་ང་རང་ནང་པ་སངས་རྒྱས་པའི་ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་མཁན་ད་འདོད་ཀྱི་ཡོད་མ་རེད་བ། ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་འདྲའི་ཡིན་པ་ཙང་ད་ལས་འབྲས་ཟེར་མཁན་དེ་ང་རང་ཚོ་ཅིག་ཚེ་འདི་ལ་བདེ་སྡུག་ག་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་ད་ལས་འབྲས་ཀྱི་ད་ལས་དབང་གིས་བྱུང་ཡ་དེ་ད་ང་རང་ཚོ་ཚང་མས་མཁྱེན་གསལ་རེད་ཟེར་བ། དེ་འདྲའི་ཡིན་པ་ད་ལས་དེ་ལ་དཔེ་འདྲ་ཅིག་ལས་ངན་པ། ལས་མི་དགེ་བ་ཅིག་བྱས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་མྱོང་དགོས་དེ་ངེས་པ་རེད། ལས་དགེ་བ་ཅིག་བྱས་པ་ཡིན་ན་དེའི་འབྲས་བུ་ཨ་ནི་བདེ་བ་དེ་འགྲུབ་བདེ་བ་བྱུང་བ་དེ་ད་ངེས་པ་ཅིག་རེད་བ། འོ་དེ་འདྲས་ཡོང་བ་ཨ་ནི་ལས་ངེས་པ་ཅིག་ཨ་ནི་དེ་ནི་ལས་འཕེལ་ཆེ་བ། ལས་འཕེལ་ཆེ་བ་ཟེར་དུས་གང་ལ་ཅིག་མི་དགེ་བ་ཆུང་ཆུང་ཅིག་ལ་ཨ་ནི་གཞུག་མ་སྡུག་བསྔལ་ཆེན་པོ་མྱོང་ཡ། ཨ་ནི་དགེ་བ་ཆུང་ཆུང་ཅིག་ལ་ཨ་ནི་གཞུག་མ་བདེ་བ་ཆེན་པོ་མྱོང་ཡ། དེ་འདྲས་དེ་ལས་འཕེལ་ཆེ་བ་ཅིག་ལས་མ་བྱས་པ་དང་མ་འཕྲད་པ། ལས་དེ་མ་བྱས་ན་འོ་དེ་ལས་དེ་སྡུག་བསྔལ་མྱོང་དགོས་ཡོད་མ་རེད་ཟེར་བ། ཨ་ནི་བྱས་པ་ཆུད་མ་ཟོས་པ། ལས་དེ་བསགས་ཕྱིན་ཆད་ལ་ཨ་ནི་ལས་དེ་ཅིག་མེད་པ་ཆགས་ཡ་དང་དེ་འདྲས་ཡོད་རེད་ཟེར་ན་དེ་བཟོ་ཡ་ཡོད་མ་རེད། ལས་བྱས་ཕྱིན་ཆད་ལ་ཨ་ནི་ཆུད་མི་ཟ་བ་ལས་དེ་འབྲས་བུ་དེ་ངེས་པར་མྱོང་དགོས་ཡ་ཅིག་ཡོད་ན་ཨ་ནི་ལས་འབྲས་ཀྱི་རྣམ་གཞག་ད་འདི་ཚོ་མང་པོ་ཁ་སང་ཞུས་ཟིན་པ་སོ། ད་འདི་ནས་ཀྱི་ད་འདི་སེ་ཞུ་མ། དེ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུང་བར་རྟེན་བཟང་པོ་རྙེད་མོད་ཀྱང་། ལམ་མཆོག་རྣམ་མཁྱེན་སྒྲུབ་པའི་རིགས་མཐོ་ཞིང་གཟུགས་བཟང་བ་ལ་སོགས་པའི་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པ་ཞིག་སྒྲུབ་དགོས་པ་དེ་ཡི་རྒྱུ་ད་འདི་རེད། གཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། ལམ་མཆོག་འདི་ད་འདི་སེ་ཞུ་འདི་ལམ་རིམ་བདུན་སྐོར་གྱི་ཚིག་རེད་འདུག་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བས་ཟེར་བ། ཇི་ལྟར་ལམ་མཆོག་ཟེར་ཡིན་རྣམ་མཁྱེན་སྒྲུབ་པ། རྣམ་མཁྱེན་སྒྲུབ་པ་དེ་འདྲའི་དེ་ལ་ཨ་ནི་གཅིག་རྟེན་བཟང་ཞིང་ཨ་ནི་གཟུགས་བཟང་བ་ལ་སོགས་པ་རྣམ་སྨིན་ཡོན་ཏན་བརྒྱད་དང་ལྡན་པ་ཞིག་དགོས་རེད། ད། དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་སྟེང་དུ་ཨ་ནི་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པ། རྣམ་སྨིན་ཡོན་ཏན་བརྒྱད་དང་ལྡན་པ་ཞིག་དགོས་རེད། འདི་གསུང་དགོས་རེད་ཟེར་བ། ད་རྣམ་སྨིན་ཡོན་ཏན་བརྒྱད་དེ་ཨ་ནི་དཔེ་ཚེ་ཕུན་སུམ་ཚོགས་པ་བྱེད། ཨ་ནི་དེ་ནས་ཀྱི་ལགས་སོ། ཨ་ནི་ག་རེ་ཟ་ཁ་དོག་ཕུན་སུམ་ཚོགས་པ། འདི་ནས་ཀྱི་རིགས་ཕུན་སུམ་ཚོགས་པ། ཨ་ནི་དབང་ཕྱུག་ཕུན་སུམ་ཚོགས་པ། ཨ་ནི་ཚིག་བཙུན་ཕུན་སུམ་ཚོགས་པ། དེ་ན་དབང་ག་རེ་ཟ་དབང་ཆེ་བ་ཕུན་སུམ་ཚོགས་པ་ད་དེ་འདྲའི་མང་པོ་ཅིག་ད་ཡོད་རེད་ཟེར་བ་ད་ཁྱད་མི་འདུག་བ། ད་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པ་ཞིག་སྒྲུབ་དགོས་པས་དེའི་རྒྱུ། སེམས་ཅན་ལ་འཚེ་བ་སྤངས་པ་དང་ད་རྣམ་སྨིན་གྱི་ཡོན་ཏན་དེ། སྔར་དགེ་བ་ཡག་པོ་བྱས་པའི་དེ་འདྲའི་གི་འབྲས་བུ་དེ་ལ་ཨ་ནི་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པ་ཞིག་དགོས། ད་རྣམ་སྨིན་གྱི་ཡོན་ཏན་བརྒྱད་དེ་ག་འདྲ་ཨ་ནི་འཚེ། ཨོ་ལགས་སོ། སེམས་ཅན་ལ་འཚེ་བ་སྤངས་པ། ནམ་རྒྱུན་ང་རང་ཚོ་ད་ཅིག་སེམས་ཅན་ལ་འཚེ་བ་བྱེད་ཡ་དང་འདི་འདྲས་ཅིག་སྤང་དགོས་གོ་ས། སེམས་ཅན་ལ་འཚེ་བ་སྤངས་པ་བྱེད། ཨ་ནི་མར་མེ་དང་གོས་གསར་པ་སོགས་སྦྱིན་པ་དང་། དཔེར་ན་བརྟན་གཡོ་དཀོན་མཆོག་གསུམ་ལ་ཅིག་བརྟན་གཡོ་དཀོན་མཆོག་གསུམ་ལ་མར་མེ་ཕུལ་ཡ་དང་། ཨ་ནི་གོས་གསར་པ་ན་བཟའ་དང་། ཨ་ནི་ཚིག་གསོལ་བ་དང་། ཨ་ནི་སྦྱིན་པ་བཏང་བ། སེམས་ཅན་དབུལ་ཕོངས་ལ་སྦྱིན་པ་བཏང་བ་དང་། ཨ་ནི་ཅིག་རིགས་མཐོ་བ་ཟེར་རྒྱལ་པོ་དང་དེ་འདྲས་ཡིན་ན་ཡང་ཅིག་སོ་སོ་གིས་ཅིག་ང་ཡིན་ཞུ་ཡིན་ག་ཡིན་ཟེར་ང་རྒྱལ་དེ་འདྲས་མ་ཅིག་དྲན་ནས། ང་རྒྱལ་དེ་འདྲ་ཡོང་རོགས། འོ་དེ་ང་རྒྱལ་དེ་ཁེངས་ནས་ཨ་ནི་ཅིག་སེམས་ཅན་ལ་དམའ་ས་བཟུང་དགོས་ཡ། འོ་དེ་འདྲ་ཟེར། ང་རྒྱལ་བཅོམ་ནས་གཞན་ལ་གུས་པར་བྱ་བ་སོགས་ལ་དྲན་ཤེས་བསྟེན་ནས་རྟག་ལག་ཏུ་ལེན་དགོས་ལ། ད་དོན་དག་རྡོག་རྡོག་འདི་རེད་ཟེར་བ། ད་འོན་ཀྱང་ཉོན་མོངས་པ་སོགས་ཀྱིས་གལ་ཏེ་སྡིག་ལྟུང་གིས་གོས་ན་ཟེར། ད་ང་རང་ཚོ་ནམ་རྒྱུན་ཅིག་མི་དགེ་བཅུ་སྤོང་རོ། མི་དགེ་བཅུ་སྤོང་གི་དེ་འདྲའི་མི་དགེ་བཅུ། ད་མི་དགེ་བཅུ་གི་དེ་འདྲའི་གི་ཅིག་སྡིག་པ་འགྲོ་བ་སོ་སོའི་རྒྱུད་ལ་གོས་པ་བྱས། སྲོག་གཅོད་པ། མ་བྱིན་པ་མི་ཚངས་སྤྱོད་པ་བྱས། ཨ་ནི་ལུས་ཀྱི་འོག་ནས་ཚིག་རྫུན་ཕྲ་མ་ཚིག་རྩུབ་སྨྲ་བ། ཨ་ནི་གནོད་སེམས་ལོག་ལྟ་བརྣབ་སེམས་དེ་འདྲའི་ཅིག་གོས་པ་དང་། ཨ་ནི་སྡིག་པ་བྱས། ད་ལྟུང་བ་ཟེར་ན་ཨ་ནི་ད་ང་ཚོ་ཅིག་རབ་ཏུ་བྱུང་བ་དེ་འདྲའི་སྐད་ཆ་རེད་བ། ཨ་ནི་སྡིག་ལྟུང་དེ་འདྲའི་གོས་ན་དེ་ཇི་མི་སྙམ་པ་མི་འཇོག་པར། ད་དེ་འདྲའི་ཅིག་ང་ཚོ་གོས་སོང་བསམ་ནས་དེ་འདྲའི་ད་དེ་འདྲའི་སྡིག་པ་དེ་འདྲའི་བྱས་སོང་། དེ་འདྲའི་བྱས་ན་ཇི་མ་སྙམ་པ་དེ་འདྲའི་བྱ་བ་འགྲིག་གི་མ་རེད། དེ་འདྲའི་བྱ་བ་ཡིན་ན་ཨ་ནི་ཉིན་རེ་ཉིན་རེ་གི་ཡར་སྡིག་པ་ཡར་འཕེལ་ཡོང་དགོས་སོ། ཇི་མི་སྙམ་པར། འོ་ད་ལྟུང་བ་རྣམས་སྐབས་དང་བསྟུན་པའི་ཕྱིར་བཅོས་བྱེད་དགོས། ད་ལྟུང་བ་ཟེར་དུས་ང་ཚོ་ཁྱིམ་པ་ཡིན་ན་ཨ་ནི་ད་སྡིག་པ་ཡོད་རོ། མི་དགེ་བཅུ། རབ་ཏུ་བྱུང་བ་རྣམས་ལ་ཨ་ནི་ལྟུང་བ་གསུངས་འདུག་སྟེ། ཕྱིར་བཅོས་བྱེད་དགོས། སྡིག་པ་རྣམས་སྟོབས་བཞི་ཚང་བའི་སྒོ་ནས་བཤགས་པར་བྱེད་དགོས་པ་སྒོ་གསུམ་གྱི་སྡིག་ལྟུང་། ད་སྟོབས་བཞིའི་སྒོ་ནས། སྟོབས་བཞིའི་སྒོ་ནས་བཤགས་དགོས་ཡ་དེ་འདྲ་རེད་སོ། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ཨ་ནི་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ཅི་ག་རེ་ཟ། རྟེན་གྱི་སྟོབས་རེད་བ། འོ་དེ་འདྲའི་སྒོ་ནས་ད་ཅིག་སོ་སོ་གི་ཉིན་རེ་སོ་སོ་རྒྱུད་ལ་མི་དགེ་བཅུ་གི་དེ་འདྲའི་གི་སྡིག་པ་གོས་དགོས་ཡིན་ན། ཨ་ནི་རྟེན་དཀོན་མཆོག་གསུམ་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི་བཤགས་སྡོམ་བྱེད་དགོས་རེད་སོ། ད་རྣམ་པར་སུན་འབྱིན་པའི་སྟོབས་རེད་བ། ངེས་པར་རྣམ་པར་སུན་འབྱིན་པའི་སྟོབས་ཟེར་ན། ཨ་ནི་སྔར་དེ་འདྲའི་གི་ད་སོ་སོ་ཉིན་རེ་ཉིན་རེ་གི་ཅིག་ཉིན་ཞག་གཅིག་ནང་ལ་ཕར་ཅིག་མི་ལ་ཁ་རྩོད་ཤོར་བ་དང་མི་ལ་ད་རྡུང་རྡེག་དེ་འདྲའི་བྱུང་བ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་དངོས་གནས་སྔར་གྱི་དྲན་ཤེས་བསྟེན་ནས། ད་དཔེ་བསགས་སོང་ང་། མི་དེ་འདྲའི་ཅིག་ལ་དེ་འདྲའི་ངས་དེ་འདྲའི་ཅིག་སྡུག་ཅག་ལབ་སོང་། ད་དཔེ་བསགས་སོང་བསམ་ནས་ཨ་ནི་ཅིག་འགྱོད་པ་སྐྱེས་ནས། འགྱོད་པ་སྐྱེས་ནས་དེ་འདྲའི་གི་ནི་བཤགས་སྡོམ་བཤགས་པ་བཤགས་ཡ་བྱེད། བཤགས་པ་བྱེད་ཡ་དེ་ལ་ཨ་ནི་ཅིག་རྣམ་པར་སུན་འབྱིན་པའི་སྟོབས་ཟེར་བ། ད་འདི་ནས་ཀྱི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ད་ང་རང་རྟེན་སྐུ་གསུང་ཐུགས་ནས་དེ་འདྲའི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་དང་། ད་དེ་འདྲའི་དེ་ལ་ད་ལྟ་དྲུག་ཡིན་ནི་བཞག་ཡོད་རེད། ཁ་འདོན་དགེ་སྦྱོར་བྱེད་ཡ། འོ་དེ་ཚོ་གང་ག་སེམས་རྣམ་པར་དག་པ་ཅིག་དགེ་སེམས་ཟིན་པའི་སྒོ་ནས་དེ་འདྲའི་ཅིག་བྱས་པ་ཡིན་ན། ཨ་ནི་སོ་སོའི་རྒྱུད་ཀྱི་སྔར་གྱི་ཉེས་པ་དེ་འདྲའི་དག་ཡ་བྱུང་དགོས་རེད་ཟེར་བ། ད་ཉེས་པ་ལས་སླར་ལྡོག་པའི་སྟོབས། ད་ང་ཕྱིན་ཆད་རྩ་བ་ཉིད་ནས་དེ་འདྲའི་བྱེད་ཀྱི་མེད་ཟེར་བ། ཕྱིན་ཆད་ང་དེ་འདྲའི་མི་ལ་གནོད་སྐྱེལ་ཡ་དང་། ཨ་ནི་མི་དགེ་བཅུ་དེ་འདྲའི་གི་སྡིག་པ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། སྲོག་ལ་ཐུག་ན་བྱེད་ཀྱི་མེད་བསམ་ནས་དེ་འདྲའི་གི་ཅིག་སྡོམ་སེམས་བྱེད་ཡ་དང་། སྡོམ་སེམས་བྱེད་ཡ་དང་ཨ་ནི་ཉེས་པ་སླར་ལྡོག་པའི་སྟོབས། ད་རྟེན་གྱི་སྟོབས་ཟེར་ཡིན་ན་ཨ་ནི་ཅིག་བྱང་ཆུབ་སེམས། སྙིང་རྗེ་ཆེན་པོ། ཨ་ནི་ངེས་འབྱུང་ བསམ་པ་དེ་འདྲའི་ཅིག་ཨ་ནི་བསམ་བློ་བཏང་ནས་སྒོམ་རྒྱག་ཡ་དེ་འདྲའི་བྱས་ད་ཨ་ནི་རྟེན་གྱི་སྟོབས། ད་དེ་འདྲའི་གི་སྟོབས་བཞིའི་སྒོ་ནས་ཨ་ནི་སོ་སོའི་རྒྱུད་ཀྱི་ཨ་ནི་སྡིག་པ་དང་ལྟུང་བ་ག་འདྲས་ཡིན་ནའི་ཉིན་རེ་ཉིན་རེ་ཕར་བཤགས་དགོས་རེད་ཟེར་བ། སྡིག་ལྟུང་རྣམས་བཤགས་པའི་སྒོ་ནས་བཤགས་པར་བྱ་བ་ལ་སྒོ་གསུམ་གྱི་སྤྱོད་པ། ད་ང་ཚོ་ནམ་རྒྱུན་གྱི་གནོད་སྐྱེལ་ཡ། མི་ལ་གནོད་སྐྱེལ་ཡ་འདི་ཚོ་གང་ག་སྒོ་གསུམ་གྱི་སྤྱོད་པའི་སྒོ་ནས་ཡོང་བ་ཟེར་བ། མི་ལ་གནོད་སྐྱེལ་ཡ་ད་ཨ་ནི་དགེ་བ་བསྒྲུབ་ན་ཡང་སྒོ་གསུམ་གྱི་སྤྱོད་པ། ཨ་ནི་གཅིག་ལུས་ཀྱི་སྒོ། ཨ་ནི་ངག་ནས་ཀྱི་ཕར་སྡུག་ཅག་ལབ་ཡ། ཨ་ནི་སེམས་ནས་ཀྱི་ཀུན་སློང་སྡུག་ཅག་འཁྱེར་ནས་ཕར་མི་ལ་གནོད་སྐྱེལ་དགོས་བསམ་ནས་ཀུན་སློང་སྡུག་ཅག་ཅིག་འཁྱེར་བ་ཡིན་པ་ཙང་ཨ་ནི་འདི་ནས་ཀྱི་དེའི་རྐྱེན་པས་ཨ་ནི་ངག་ནས་ཀྱི་འདྲ་མི་འདྲ་མི་ལ་སྡུག་ཅག་ལབ་ཡ། དེའི་རྐྱེན་པས་ཨ་ནི་ཅིག་ལུས་ངག་གི་ལག་པ་ལ་སོགས་པ་བེད་སྤྱོད་བཏང་ན་ཕར་ལ་མི་ལ་རྡུང་རྡེག་བཏང་ཡ། སེམས་ཅན་ལ་རྡུང་རྡེག་བཏང་ཡ། ཨོ་དེ་འདྲས་ཅིག་མང་པོ་ཡོང་བསྡད་ཀྱི་རེད་ཟེར་བ། དེ་དག་སྡིག་ལྟུང་གིས་མ་གོས་པར་འབད་པ་བྱ་དགོས་ཏེ། ད་དེ་འདྲས་ཅིག་མ་གོས་པར་ང་རང་ཚོ་ཅིག་ལམ་རིམ་ཆེན་པོའི་ཉམས་ལེན་དུས་དང་རྣམ་པ་ཀུན་ཏུ་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད། འབད་པར་བྱ་དགོས་གསུངས་འདུག་ཨ་ཟེར་བ། ད་འདི་ནས་ལམ་རིམ་འདི་ཉམས་མགུར་མའི། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཕྱོགས་མི་ཆོད་པས། ད་འདི་དངོས་གནས་རོ། ཅེས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། ཨ་ནི་རྣམ་མཁྱེན་སྒྲུབ་པ་ལམ་མཆོག་འདི་སྒྲུབ་པ་ལ། ཨ་ནི་ཅིག་རྟེན་གྱི་གང་ཟག་མཚན་ཉིད་ཚང་བ་ཞིག་དགོས་རེད། ད་རྟེན་གྱི་གང་ཟག་མཚན་ཉིད་ཚང་ས་ཨ་ནི་ད་ཅིག་དེ་དལ་འབྱོར་པའི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་དེ་འདྲའི་ཅིག་གང་ཟག་ཅིག་དགོས་རེད། ད་གང་ཟག་ཅིག་མི་ཡིན་པ་འདྲ་མི་འདྲ་ལ་ད་དེ་འདྲའི་གི་སྒྲུབ་ཐུབ་ཡ་ཁག་པོ་རེད། མཚན་ཉིད་ཚང་བ་བསྟེན་དགོས་རེད། མ་རྙེད་བར་དུ་ས་ཕྱོགས་མི་ཆོད་པའི་དེ་འདྲའི་གི་མཚན་ཉིད། དལ་བ་10་དང་འབྱོར་བ་10་དེ་འདྲའི་གི་མཚན་ཉིད་མ་ཚང་བ་ཅིག་ལ་ཨ་ནི་ལམ་གྱི་མཆོག་སྒྲུབ་ཐུབ་ཡ་ཡོང་གི་རེད་ཟེར་ན་འདི་གྲུབ་ཐུབ་ཀྱི་མ་རེད། དེ་ཡི་མ་ཚང་མེད་པའི་རྒྱུ་ལ་བསླབ། དེ་འདྲའི་གི་ཅིག་དལ་བ་10་དང་འབྱོར་བ་10་དལ་འབྱོར་ཡི་མི་ལུས་རིན་པོ་ཆེ་དེ་འདྲའི་ཅིག་མ་ཚང་ན་ཨ་ནི་དེ་འདྲའི་ཚང་ཡག་གི་རྒྱུ་ལ་བསླབ་དགོས་རེད་ཟེར་རོ། རྒྱུ་ལ་བསླབ་དགོས་རེད། ཨ་ཡོ་སྒོ་གསུམ་སྡིག་ལྟུང་མ་ལ་ད་དེ་འདྲའི་གི་ལམ་མཆོག་མཚན་ཉིད་ཚང་བ་ལམ་མཆོག་དེ་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་རེད། དེ་འདྲའི་ལམ་མཆོག་མཚན་ཉིད་མ་ཚང་བའི་གེགས་འདྲ་བོ་དེ་གེགས་འདྲ་བོ་བྱེད་མཁན་སུ་རེད་ཟེར་ན་ཨ་ནི་སྒོ་གསུམ་གྱི་སྡིག་ལྟུང་སྡིག་པ་དང་ལྟུང་བ་ལ་སོགས་པ་འོ་དེ་འདྲའི་སྦགས་པ་ཡིས། ལྷག་པར་ལས་སྒྲིབ་སྦྱོར་བ་གནད་ཆེ་བས། ད་དེ་འདྲའི་གི་ཅིག་ཁ་ས་མི་དགེ་བཅུ་སྤོང་དང་དེ་ཚོ་སྤང་དགོས་རེད་གསུངས་སོ། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་བྱེད། གཉེན་པོ་སྟོབས་བཞིའི་སྒོ་ནས་སོ་སོའི་རྒྱུད་ལ་ཨ་ནི་མི་དགེ་བ་དང་ལྟུང་བ་སྡིག་པ་ག་འདྲས་ཡིན་ན་པས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད་ཞེས་གསུངས་པས། དེ་ལྟར་ཟེར་བསྒོམས་པས་ཚེ་འདི་ལ་བློ་ལོག་སྟེ་ཚེ་ཕྱི་མའི་ཕུན་སུམ་ཚོགས་པ་དོན་གཉེར་གྱི་བཅོས་མིན་མིན་པའི་སྐྱེས་ན་ཨ་ནི་སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱང་བའི་ལག་རྗེས་བྱུང་ངོ་། ཨ་དེ་རེད། དེ་འདྲས་ཀྱི་ཚེ་འདི་གི་སྣང་ཤས་ལྡོག་པ། ད་ང་རང་ཚོ་ནམ་རྒྱུན་ཚེ་འདི་ལ་ཅིག་གཏམ་སྙན་གྲགས་དང་ད་དེ་འདྲས་ལ་མགོ་འགྲོ་བ་འཁོར་ནས་ཆོས་ཟེར་མཁན་རྩ་བ་ཉིད་ནས་མ་དྲན་ནས་དེ་འདྲས་མ་བྱེད་པ་བྱས་ཨ་ནི་སྐྱེ་བ་ཕྱི་མ་ཅིག་དྲན་དགོས་རེད། ད་སྐྱེ་བ་ཕྱི་མ་དེ་ཡང་སྐྱེ་བ་ཕྱི་མ་ཅིག་སྐྱེས་སོང་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་རྒྱུ་དཔལ་འབྱོར་དང་གཏམ་སྙན་གྲགས་ཨ་ནི་དེ་འདྲས་སོ་སོ་དོན་དག་འདི་འདྲས་ཅིག་དགོངས་པ་བཞེས་ན་འགྲིག་གི་རེད་ཟེར་ན་དེ་ཡང་འགྲིག་གི་མ་རེད། ཨོ། ད་སྐྱེ་བ་ཕྱི་མ་ཅིག་མངོན་མཐོ་ལྷ་མིའི་གོ་འཕང་འགྲོ་བའི་ཐོག་ནས་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲའི་གི་རྟེན་བཟང་པོ་ཐོབ་ཡག་གི་དེ་འདྲའི་ཅིག་དགོངས་པ་བཞེས་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་ལ་རིམ་པས་བློ་སྦྱང་བའི་ལག་རྗེས་བྱུང་བ་ཡིན་ནོ། ད་དེ་ཡིན་ཅིག་ལ་ཨ་ནི་ལམ་རིམ་ད་སྐྱེས་བུ་ཆུང་ངུ་ཡན་ཆད་ཀྱིས་གྲུབ་པ་རེད་ཟེར་བ། ད་འདི་ནས་ཀྱི་སློབ་ཚན་ད་དེ་རིང་ཐ་མ་རེད། སྐྱེས་བུ་ཆུང་ངུ་ཡན་ཆད་ཀྱི་ད་ཐུན་མོང་ལམ་གྱི་རིམ་པ་སྦྱང་ཚུལ་ཆ་ཚར་བ་རེད། དེ་འདྲའི་ཡིན་པ་ཙང་ད་རྣམ་པ་ཚོ་རྩ་བའི་གི་ད་མི་མཁྱེན་གྱི་རེད་ཟེར་བ། ད་དེ་འདྲའི་ལམ་རིམ་ལ་ཕར་ཉམས་བཞེས་གནང་ཡ། ཨ་ནི་ཅིག་ཉིན་རེ་ཉིན་རེ་གི་ཅིག་ད་ཏོག་ཙམ་སྒོམ་རྒྱབ་ཡ་ཅིག་དྲན་ཤེས་བསྟེན་ཡ། ཨ་ནི་འདི་འདྲས་དེ་དཔེ་གལ་ཆེན་པོ་རེད་ཟེར་བ། དཔེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་སེམས་བག་ཕེབས་པོ་བྱས་དཔེ་གལ་ཆེན་པོ་རེད་ཟེར་བ། ཆོས་ཉམས་ལེན་བྱས་ནས་ཨ་ནི་ཅིག་སེམས་དེ་བག་ཕེབས་པོ་འགྲོ་བ་ཅིག་ཨ་ནི་དྲན་ཤེས་བསྟེན། ཨ་ནི་དེ་འདྲའི་བྱེད་པ་ཡང་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་མི་ཚེ་སྐྱིད་པ། ཨ་ནི་ཅིག་ལམ་རིམ་ནས་ཅིག་གསུངས་པའི་དེ་འདྲའི་གི་འཆི་བ་མི་རྟག་རེད། ཨ་ནི་དལ་འབྱོར་རྙེད་དཀའ་བ། ཨ་ནི་ལས་འབྲས། ཨ་ནི་འཆི་བ་མི་རྟག་པ། སྐྱབས་འགྲོ། ཨོ་དེ་འདྲའི་གི་ཡང་མཚམས་མཚམས་མ་ཅིག་དཔྱད་སྒོམ་འགྲོ་བ་མ་སོང་ན་པའི་སྒོམ་དེ་འདྲའི་རྒྱབ། དེ་འདྲའི་ཅིག་གནང་རོགས་གྱིས། ཨོ་དེ་ཞུ་རོགས། ད་ཇི་ལྟར་ནས་རྣམ་པ་ཚོ་ཡིན་ན་ཨ་ནི་ཅིག་ཕྱག་ལས་ཕེབས་དགོས་ཀྱི་རེད། ཨ་ནི་དེ་ལམ་རིམ་ཡོང་ཡ་དེ་དཔེ་མི་སྲིད་པའི་ད། དེ་ཕེབས་སློབ་ཚན་ལ་ཕེབས་ཡ་དེ་ཚོ་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དཔེར་ན་ད་ང་རང་འདྲ་བོ་ཡིན་ན་ཞེ་དྲག་ཤེས་དགོས་ཡོད་མ་རེད་ཟེར་བ། ད་དེ་འཛིན་ནས་ཀྱི་ཅིག་རྣམ་པ་ཚོ་ལ་ད་ཐུགས་འགན་གསོ་གི་ཡོད་མེད་དེ་འགྲེལ་བཤད་རྒྱག་ཡ། རྩ་བའི་གི་ད་ལམ་རིམ་འདི་ཚོ་གི་ད་བཤད་ལུང་དེ་གོང་ས་མཆོག་སྐུ་མདུན་ནས་དཔེ་མི་སྲིད་ཡག་པོ་རག་ཡོད་རེད་བ། དེ་འདྲའི་ཡོང་བ་ཙང་ད་ངས་ཅིག་ ཞེ་དྲག་བཤད་ཐུབ་ཡོད་མ་རེད་ཟེར་བ། ཡིན་ནའི་གི་ད་རྣམ་པ་ཚོ་ལ་ཏོག་ཙམ་ཅིག་ཕར་ཚུར་བགྲོ་གླེང་འདྲ་བོ་བྱེད་ཡ་ད་དེ་འདྲ་ཡིན་ན་ང་རང་ཡིན་ན་དཔེ་མི་སྲིད་ད་སྐལ་བ་བཟང་པོ་བྱུང་ཟེར་བ། ད་ནམ་རྒྱུན་ནས་ངས་དཔེ་ཆ་ཀློག་ཡ་དེ་དགའ་བོ་ཡོད་རེད། ཡིན་ནའི་ད་ལམ་རིམ་དེ་འདྲའི་ཕར་ཅིག་མུ་མཐུད་ནས་ཀློག་ཡ་དེ་ཕར་གདན་ས་ལ་ཁག་པོ་རེད། ད་དེ་རིང་དེ་ཅིག་ལམ་རིམ་གྱི་མ་ཅིག་སློབ་ཚན་ཅིག་འཚོལ་དགོས་ཡིན་ཙང་ལམ་རིམ་ཀློག་ཡ་དང་དེ་འདྲའི་དཔེ་མི་སྲིད་པའི་གོ་བ་ཡག་པོ་བྱུང་། ཨ་ནི་རྣམ་པ་ཚོ་ཡིན་ན་ང་རང་ལ་ཡིན་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་སོང་། དེ་འདི་གསུངས་རོགས། ད་འདི་ནས་ཀྱི་གཙོ་བོ་མི་འགྲོ་ཕན་གླིང་གི་ད་དེ་ཁོ་རང་ཚོ་གསུམ་བྱས་གཙོ་བོ་འདྲ་བོ་འདི་བྱས་པའི་གོ་སྒྲིག་གནང་ཡ་དཔེ་མི་སྲིད་པའི་ད་ཡག་པོ་རེད་ཟེར་བ། ཐུགས་རྗེ། ཨ་ནི་འདི་ནས་ཀྱི་ང་རང་ཚོ་ནམ་རྒྱུན་འདི་ལས་བྱེད་གནང་བསྡད་མཁན་ཁ་ཤས་ཡོད་རེད། ཨ་ནི་འདི་ཚོགས་མི་དེ་ཚོ་དཔེ་མི་སྲིད་པའི་ད་ཕྱག་ལས་གནང་ཡ་དེ་ཚོ་ང་རང་ཚོ་གང་ག་ད་ཅིག་སིང་ག་པུར་གྱི་མི་མང་ལ་མཐུན་རྐྱེན་ཏན་ཏན་ཅིག་ད་ཆོས་ཕྱོགས་ཐོག་ནས་དཔེ་ཕན་ཐོགས་ཀྱི་རེད་ཟེར་བ། དེ་འདྲ་ཡོད་ཙང་ང་རང་ཚོ་གང་ག་ད་ཅིག་མི་མང་གི་ཞབས་ཕྱི་འདྲ་བོ་རེད། ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡ་དང་འདི་འདྲའི་ཡོད་པ་རེད་ཟེར་བ། ད་ཁོ་ཆོས་ཕྱོགས་ཀྱི་བྱ་བ་ཅིག་གི་ཕྱག་ལས་གནང་བ་ཡིན་ཙང་ཨ་ནི་བསོད་ནམས་ཀྱི་ཚོགས་བསགས་བསགས་པ་རེད་ཟེར་བ། ཨ་ནི་དེའི་ཚོགས་མི་དེ་ཚོ་དཔེ་མི་སྲིད་པའི་ཕྱག་ལས་གནང་ཡ་དེ་ཚོ་ང་རང་ཡིན་ན་དཔེ་ཧང་འདྲ་བོ་ཟ་ནས་ཚོར་བ་དེ་འདྲ་བྱུང་ཟེར་བ། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བ། ཨ་ནི་སྐད་སྒྱུར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བ། སྐད་སྒྱུར་ལ་ལ་ད་དེ་རིང་ཐ་མ་དེ་རེད་བ། Okay, finished. ས་གཞི་བུ་གཞི་ཆུ་གཞི་སྨན་དུ་གྲམ་རི་ར་བ་གླིང་བཞི་ཉི་ཟླས་བརྒྱན་པ།